དྲ་བརྙན་གླེང་མོལ་གྱི་ལེ་ཚན་ནང་བྱང་ཨ་མི་རི་ཀའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་འདུ་ཐེངས་བཞི་པ་དེ་འདས་པའི་ཉི་མ་གསུམ་རིང་ལ་ཡ་འདི་ག་ཨ་མི་རི་ཀའི་རྒྱལ་སའི་ནང་སྐོང་ཚོགས་གནང་བའི་ཐོག་གྲོས་གླེང་དང་ཐག་གཅོད་ག་རེ་བྱུང་ཡོད་མེད། ད་ག་ནང་བཞིན་ད་ལྟའི་སྐབས་སུ་བྱང་ཨ་རིའི་ནང་གི་ས་གནས་མང་པོའི་ནང་གཟའ་མཇུག་བོད་ཡིག་འཛིན་གྲྭ་ཚོགས་གནང་གི་ཡོད་པ་དེ་ཚོའི་གནས་སྟངས་ག་འདྲ་ཡོད་མེད་ཀྱི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཕྱི་ཚེས་15་ནས་17་བར་དུ་དེ་ལ་ཡང་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཐུགས་ཁུར་འོག་སྐོང་ཚོགས་གནང་པའི་བོད་པའི་སྐད་ཡིག་གི་སློབ་ཁྲིད་གནང་ཕྱོགས་ཀྱི་ཚོགས་འདུ་དེའི་ཐོག་ལ་ཡང་བྱང་ཨ་རིའི་ཁུལ་གྱི་ས་གནས་ཁག་འདྲ་མིན་ནས་ཚོགས་བཅར་བ་30་ལྷག་ཙམ་ཕེབས་ཤག་དེའི་ནང་ལ་ཡང་ཆེད་མངགས་རྒྱ་གར་ནས་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་། ཡང་ཚོགས་བཅར་བའི་གྲས་ནས་ནིའུ་ཡོག་གྲོང་ཁྱེར་ནས་ཕེབས་པའི་དེ་སྔོན་ས་རཱ་མཐོ་སློབ་ཏུ་ལོ་མང་རིང་བོད་ཀྱི་རྩོམ་རིག་སློབ་ཁྲིད་གནང་བ་དང་དཔེ་དེབ་ཁག་གསུམ་ཙམ་རྩོམ་སྒྲིག་གནང་མཁན་ཨ་འཁོར་བཟོད་པ་རྒྱ་མཚོ་ལགས་རྣམ་གཉིས་ད་རིང་ང་ཚོའི་དྲ་བརྙན་གྱི་གླེང་མོལ་གྱི་ལེ་ཚན་ཐོག་གདན་འདྲེན་ཞུས་ཡོད། ལྷན་རྒྱས་རྣམ་གཉིས་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚེ་རིང་བསམ་གྲུབ་ལགས་ཡིན་ན་ད་ད་ལྟ་ལྷན་ཚོགས་གནང་བའི་གི་ཉི་མ་དང་པོའི་གི་དབུ་འབྱེད་གསུང་བཤད་དེའི་ནང་ལ་ཡང་ཅིག་བོད་པའི་སྐད་ཡིག་དེ་ཅིག་མི་ཉམས་རྒྱུན་འཛིན་དགོས་ཡ་དང་སྲུང་སྐྱོབ་གནང་ཡ་དེ་གལ་ཆེ་ཤོས་བོད་པའི་སྤུ་གུ་ལ་ཡ་ཨ་ནི་བོད་སྐད་གང་མང་མང་ཅིག་རྒྱབ་ཐུབ་ཡ་དང་དེའི་འགན་དེ་ཨ་ནི་ཕ་མ་ལ་ཡ་ཆེ་ཡོད་པའི་སྐོར་ལ་ཡ་དེ་འདྲ་གསུངས་ཤག་བྱས་ཙང་ད་ལྷན་ཚོགས་གནང་བའི་ཉིན་གསུམ་དེའི་རིང་ག་ད་གྲོས་གླེང་མང་པོ་ཅིག་བྱུང་གནང་ཡོད་རེད། དེའི་སྐབས་དེ་ཕྱི་རྒྱལ་ཡུལ་གྲུའི་ནང་ལ་ཡ་བོད་པའི་ཕ་མ་ཚོའི་སྤུ་གུ་ལ་ཡ་བོད་སྐད་རྒྱབ་ཡ་དེ་དཀའ་ལས་ཁག་ལོས་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་འདུག་ཐོག་མ་ངས་འདི་ཞུ་ན་བསམ་སོང་། སྤྱིར་བཏང་ང་ཚོའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་གནས་འཁོད་པའི་བོད་རིགས་དེ་ཚོ་སྤྱིར་བཏང་ཁ་ཐོར་ནས་ཨ་ནི་ཐུགས་བྲེལ་ཚ་པོ་ཞེ་པོ་ཞིག་རེད། ཡིན་ན་ཡང་ད་ལྟ་ད་བོད་པ་རྒྱ་ཆེ་ས་ད་མང་ས་མང་ས་ས་ཆ་མང་ཆེ་ལ་ཨ་ནི་སྤྱི་མཐུན་ཚོགས་པའི་འགན་འཁུར་བའི་འོག་ནས་ཨ་ནི་ཉིན་མོ་ད་གཟའ་མཇུག་གི་སློབ་གྲྭ་དུ་བསྐོས་བྱས་ཨ་ནི་སྤུ་གུ་གང་མང་མང་ཞིག་སློབ་ཁྲིད་བཏང་བ་ནང་བཞིན་གྱི་ཨ་ནི་སྤུ་གུ་དེ་ཚོ་བོད་ཡིག་སློབ་ཁྲིད་ཀྱི་གོ་སྐབས་སྤྲད་པ་དེ་དཔེ་མི་སྲིད་གཟི་བརྗིད་དང་དངོས་གནས་སོ་སོ་ཡིན་ན་ཅིག་དགའ་འོས་གནས་ཚུལ་ཞིག་མཐོང་སོང་དེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ངས་སློབ་གྲྭ་གཉིས་བལྟས་རེད། མི་ནི་སོ་ཊ་དང་ནིའུ་ཡོག་སློབ་གྲྭ་གཉིས་བལྟས་དུས་སྐབས་ལ་ངའི་ཚོར་སྣང་འདྲ་བོ་ཞིག་ག་རེ་བྱུང་སོང་ལབ་པ་ཡིན་ན་སྤུ་གུ་དེ་ཚོ་སྤྱིར་བཏང་བདུན་ཕྲག་གཅིག་ནང་ཚོགས་བྱས་ཉི་མ་གཅིག་མ་གཏོགས་བོད་ཡིག་ཁྲིད་ཀྱི་མེད་དུས་སྐབས་ལ་རྒན་ལགས་རྣམ་པ་ཚོའི་ངོས་ནས་བདུན་ཕྲག་དང་པོ་བསླབ་རྒྱུ་དེ་བདུན་ཕྲག་རྗེས་མ་དེ་སྤུ་གུ་དེ་ཚོས་ཏག་ཏག་ཅིག་ད་དྲན་པ་བྱས་བསྡད་པ་དང་ཏག་ཏག་ཅིག་ངེས་ཀྱི་མེད་པ་ཅིག་གསལ་པོ་ཞིག་མཐོང་སོང་། ལྷག་པར་དུ་སློབ་གྲྭ་དེ་གཉིས་ནང་ལྟ་དུས་སྐབས་ལ་སྤུ་གུ་དེ་ཚོ་བོད་ཡིག་ཀློག་ཡ་དེ་ཚོའི་ཐོག་ལ་དཀའ་ངལ་དེ་ཙམ་མེད་པ་འདྲ་བོ་ཞིག་མཐོང་སོང་། ག་ལ་ག་ཙམ་ཡག་པོ་ཀློག་གི་འདུག་ད་དེ་ཕལ་ཆེར་འདོད་བློ་ཁེངས་པ་འདྲ་བོ་ཞིག་མཐོང་སོང་། ཡིན་ནའང་ད་དཀའ་ལས་ཁག་ཤོས་ག་རེ་འདུག་ལབ་པ་ཡིན་ན་སྤུ་གུ་དེ་ཚོ་ཉིན་མོའི་ད་ཉི་མ་ལྔ་ཞིག་གནས་ཡུལ་གྱི་སློབ་གྲྭ་དུ་འགྲོ་དུས་གནས་སྐབས་དེ་ལ་སྤུ་གུ་དེ་ཚོས་སོ་སོའི་ཚོར་བ་ཆ་ཚང་ཅིག་ཨིན་སྐད་རང་ཐོག་ཅིག་བྱེད་བསྡད་ཀྱི་ཡོད་པ་དང་སྤུ་གུ་ཕན་ཚུན་འབྲེལ་ལམ་ཆ་ཚང་ཅིག་ཨིན་སྐད་རང་བྱེད་ཀྱི་ཡོད་པ་ཅིག་འདི་མཐོང་སོང་། དེ་འདྲ་སོང་ཙང་ད་གཙོ་བོ་གཅིག་ངས་ད་ཕ་མ་དེ་ཚོའི་ངོས་ནས་འགན་འཁྱེར་བའི་ཐོག་ནས་བོད་སྐད་ནང་ལ་བོད་སྐད་སྐྱོན་ཡ། སྤུ་གུ་ནང་ཁུལ་བོད་སྐད་སྐྱོན་བཅུག་ཡ། སློབ་གྲྭའི་ནང་སླེབས་ནས་ཁོར་ཡུག་ནང་ལ་བོད་སྐད་མ་གཏོགས་སྐྱོན་མ་བཅུག་ཡ་གི་འདུག་ལམ་ལུགས་ཤིག་བྱས་པ་ཡིན་ན་ཏན་ཏན་བོད་སྐད་སློབ་ཁྲིད་ཐོག་ལ་ཐུགས་ཕན་གསོས་པོ་ཡོང་ས་རེད་བསམ་བསམ་དྲན་གྱི་འདུག་ད་ལྟ་རྒན་ལགས་རྣམ་པ་ཚོའི་ངོས་ནས་དངོས་གནས་ད་འདུག་བྱས་པ་ཡིན་ན་སོ་སོའི་ངོས་ནས་དུས་ཚོད་བཏང་ནས་ཨ་ནི་སྤུ་གུ་སློབ་ཁྲིད་བྱེད་ཡ་དང་ད་ག་ནང་བཞིན་དེའི་ཚོགས་འདུའི་རིང་ལ་གོ་བསྡུར་དེ་ཚོ་བྱེད་སྟངས་དང་ད་ག་ནང་བཞིན་གྲ་སྒྲིག་གནང་སྟངས་དེ་ཚོ་ད་དངོས་གནས་ཧང་སང་ཡ་རེད་ཤག་བསམ་དྲན་གྱི་འདུག་ཡིན་ན་ད་དུང་ཡར་རྒྱས་བཏང་ཡ་ཆ་ད་མང་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། ཨོ་ལགས་སོ། ད་ཨ་འཁོར་བཟོད་པ་རྒྱ་མཚོ་ལགས་ཁྱེད་རང་ཡིན་ན་བོད་ལ་ཡ་སློབ་ཁྲིད་གནང་མྱོང་འདུག་དེ་ནས་རྒྱ་གར་ལ་ཕེབས་བྱས་ས་རཱ་མཐོ་སློབ་ཀྱི་ནང་ལ་ལོ་མང་ཨ་ནི་བོད་པའི་རིག་གནས་དང་སྐད་ཡིག་དེ་འདྲའི་སློབ་ཁྲིད་གནང་ཤག་ཨ་ནི་དེ་ནས་ད་ནིའུ་ཡོག་ལ་ཕེབས་བྱས་ཡང་བོད་པའི་གཟའ་མཇུག་གི་སློབ་གྲྭ་ལ་ཡ་སློབ་ཁྲིད་གནང་དེ་འདྲས་ཅིག་ད་རྒྱལ་ཁབ་གསུམ་ནང་ལ་བོད་ཡིག་སློབ་ཁྲིད་གནང་པའི་ཉམས་མྱོང་ཡོད་དུས་ད་ད་ལྟའི་སྐབས་དེ་ལ་ཡ་ཁྱེད་རང་གིས་བོད་པའི་ཅིག་སྐད་ཡིག་གི་གནས་སྟངས་དེ་ག་འདྲས་ཆགས་རབས་ཅིག་གཟིགས་ཡོད་ན། ད་ངས་དེ་ཞུས་ན་བསམ་སོང་། བོད་ནང་གི་གནས་བབ་ཅིག་རྒྱ་གར་གྱི་གནས་བབ་ཅིག་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནང་གི་གནས་བབ་དེ་གནས་བབ་ཚང་མ་ལ་གནས་བབ་མ་འདྲ་བ་ཆགས་བསྡད་ཡོད་རེད། བོད་ནང་འདྲ་བ་ཅིག་ཡིན་པ་ཡིན་ན་སོ་སོའི་རིག་གཞུང་ཁོར་ཡུག་ཡོད་པ་ཅིག་སོ་སོའི་མ་སྐད་ཁོར་ཡུག་དེ་ཡང་ཚང་མ་ཅིག་ཡོད་བསྡད་ཡོད་རེད། དེ་ཡོད་དུས་ད་ང་ཚོས་སློབ་ཁྲིད་ཅིག་བྱས་པ་ཡིན་ན་ཡང་རྩོམ་རིག་དང་གཞུང་ལུགས་ཀྱི་སློབ་ཁྲིད་བྱས་ཡ་མ་གཞི་སྤྱིར་བཏང་གི་འབྲི་ཀློག་དང་སྐད་ཆ་བཤད་ཡ་དང་དེ་འདྲ་ལ་དཀའ་ངལ་མེད་པ་འདྲ་བོ་ཞིག་ཡོད་རེད། དེ་གཅིག་བྱས། ཨ་ནི་བཙན་བྱོལ་ནང་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱིར་བཏང་གི་མིའི་གོ་བརྡ་སྤྲོད་ཡ་ལ་བོད་ཡིག་གི་སྒང་ནས་དཀའ་ངལ་མེད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའང་ད་སྐད་ཆ་ཡང་སྐད་ཆ་ལ་ཚད་མཐོ་དམན་ཡོད་རེད་བ། སྐད་ཆ་གི་ཚད་མཐོ་དམན་སྒང་ལ་འགྲོ་དུས། ཚད་མཐོ་བོའི་སྒང་ལ་ཡར་འགྲོ་དུས་ཡང་བོད་དུ་སུ་དཀའ་ངལ་འཕྲད་བསྡད་ཡ་ཅིག་རང་བཞིན་ཆགས་ཀྱི་ཡོད་རེད། དེ་བྱས་ནས་ད་ཤེས་རིག་ལས་ཁུངས་ཀྱི་ད་ལྟ་བར་དུ་ད་ང་ཚོ་མཉམ་འབྲེལ་ལས་ཀ་བྱས། བཙན་བྱོལ་ནང་ལོགས་ཀྱི་འབྲི་ཀློག་དེ་ཡར་རྒྱས་གཏོང་ཡ་ལ་ཤུགས་གཙོ་བོ་རྒྱག་གི་ཡོད་རེད་བ། ཤུགས་གཙོ་བོ་རྒྱག་གི་ཡོད་རེད། ནས་ད། ཨ་རི་ལ་ཡོང་ཚར་དུས་ཨ་རི་གི་གནས་སྟངས་འདི་ཅིག་ཧ་གོ་དུས། ད་སོ་སོ་གི་མ་སྐད་དེ་སྐད་གཉིས་པ་ངོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་ར། ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་དུས། ད་ནི་དངོས་གནས་དཀའ་ངལ་ཅིག་རེད་ར། ད་དཀའ་ངལ་ཆེན་པོ་འདྲ་བོ་ཆགས་འདུག་དཀའ་ངལ་ཆེན་པོ་འདི་སེལ་ཡ་ལ་ད་ང་རང་གི་ཐབས་ལམ་འདྲ་བོ་ཅིག་ད་ལྟ་བར་དུ་ག་རེ་ཧ་གོ་སོང་ལབ་ཡིན་ན། ད་ལྟ་བར་དུ་ད་ ཤང་རེ་རེ་ག་ས་ག་བ་ལ་སློབ་གྲྭ་མང་པོ་བཙུགས་བྱས་པ་རེད། སློབ་གྲྭ་ཚང་མ་འཛིན་སྐྱོང་ལོགས་ཀ་ལོགས་ཀ་བྱས། ཅིག་ཁྲིད་སྟངས་དང་ཐབས་ལམ་དང་ག་རེ་ཡིན་ན་ད་ཏག་ཏག་ཅིག་ཡོད་མ་རེད་བ། ད་ལྟ་མེད་དེ་ད་ད་ལྟ་ཚོགས་འདུ་འདི་འདྲ་གི་ཚོགས་འདུ་རིམ་པ་བརྒྱུད་བྱས་ནས་ཚང་མ་གཅིག་གྱུར་འདྲ་བོ་ཞིག་ཡོང་ཐབས་ལམ་ཡང་གསར་བ་མང་པོ་བཏོན་ཡོང་དུས་ནི་རེ་བ་ཆེན་པོ་ནི་ཞིག་མཐོང་གི་ཡོད། གཅིག་དེ་དེ་ཡིན། གཉིས་པ་དེ་ཕ་མ་དེ་གལ་ཆེན་པོ་རེད་བསམ་གི་ཡོད། ད་དཔེ་བླངས་པ་ཡིན་ན་ཨ་རིའི་ནང་ལོགས་ཀྱི་རྒྱ་མི་གི་ད་མི་ཐོག་གསུམ་པ་གི་ད་ང་ཚོ་མི་ཐོག་གཉིས་པ་ཆགས་ཀྱི་འདུག་ཨ་རིའི་ནང་ལོགས་ཀྱི་བོད་དེ་ཚོ་མི་ཐོག་གཉིས་པ་འདྲ་བོ་ཆགས་ཀྱི་འདུག་རྒྱ་མི་གི་མི་ཐོག་གསུམ་པ་གི་བོད་དེ་ཚོ་གི་རྒྱ་སྐད་ཆུ་རྒྱུག་གི་ནང་བཞིན། དབྱིན་ཇིའི་སྐད་ཡང་ཆུ་རྒྱུག་གི་ནང་བཞིན་བཤད་ཐུབ་ཀྱི་འདུག་ད་དེའི་གནད་འགག་གཙོ་བོ་དེ་གང་ལ་འདུག་ལབ་ན། ཁྱིམ་ཚང་ལ་རག་ལས་བསྡད་པ་ཞིག་ཁྱིམ་ཚང་གི་ཕ་མ་ནས་འགོ་བརྩམས་བྱས་ནས་ཤུགས་རྒྱག་དགོས་པ་གཅིག་བྱས། གཅིག་དེ་ཡིན་འདུ་འཛོམས་དེ་ཚོ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། གཞས་བཏང་ཡ་རེད། གཞས་འཁྲབ་ཡ་རེད། དེ་ནས་བོད་པ་མང་པོ་ལོ་སར་ཡིན་ན་རེད། ག་རེ་འཛོམས་པ་ཡིན་ན་ཕ་མ་དེ་ཚོ་བུ་དེ་ཚོ་སོ་སོ་འགྲོ་སྙིང་མ་བྲོ་ན་བུ་གི་ཆེད་དུ་ཁྲིད་ནས་དུ་བ་ལ་འགྲོ་བ་ཡིན་ན་རང་བཞིན་གྱི་རིག་གཞུང་གི་ཁོར་ཡུག་ཅིག་ཡོང་དུས་རིག་གཞུང་དེ་དང་དཔག་པའི་སྐད་ཡིག་གི་ཁོར་ཡུག་ཅིག་རང་བཞིན་གྱི་ཡོང་གི་རེད་བསམ་གྱི་ཡོད། སློབ་གྲྭ་གཅིག་པུ་གི་ཤུགས་རྒྱག་དེ་དཀའ་ལས་ཁག་པོ་ཞིག་རེད་བསམ་གྱི་ཡོད། ད་རེད། ད་ལྷན་རྒྱས་གཉིས་ཀ་གིས་ཅིག་ད་སྤུ་གུ་ལ་ཡ་བོད་པའི་སྐད་ཡིག་བསླབ་ཡ་དང་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ངེད་གཉིས་ཀ་གི་འགན་རྐང་དེ་ནི་ཕ་མ་ལ་ཡོད་པ་ཅིག་ལ་ངོས་འཛིན་གནང་དགོས་རེད་པ། ལགས། ད་ལྷག་པར་དུ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་བཙན་བྱོལ་ཡིན་ནའི་རེད། བོད་ཡིན་ནའི་རེད། ཅིག་གི་བཟང་སྤྱོད་དེ་ང་ཚོ་ཐ་མ་རང་ནས་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། དེ་ནང་བཞིན་ཅིག་ད་འདས་པའི་གི་ང་ཚོའི་བོད་པའི་མི་རིགས་ལ་ཡ་བཟང་སྤྱོད་དེ་དངོས་གནས་ཚང་མས་ཧ་ལས་དགོས་ཡ། ཕྱི་ལོགས་ཀྱི་མིས་བལྟས་པ་ཡིན་ན་བོད་པ་དངོས་གནས་སྤྱོད་པ་ཡག་པོ་འདུག་སེམས་བཟང་པོ་འདུག་ཟེར་ཡ་དེ་ང་ཚོ་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ཕྱིས་སུ་ད་རིམ་པས་རིམ་པས་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ཁ་འཐོར་བྱས་འགྲོ་དུས་དེ་འདྲས་ཀྱི་ཅིག་གི་གནས་ཡུལ་རྒྱལ་ཁབ་ཀྱི་ཤུགས་རྐྱེན་ཟེར་ནའི་རེད། ད་བག་ཆགས་ངན་པ་ཟེར་ནའི་རེད། དེ་འདྲས་ཐེབས་བྱས་ནས་ང་ཚོའི་བཟང་སྤྱོད་དེ་ཉམས་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ད་རེས་ཨ་ནི་ཉེ་ཆར་ད་ལྟ་ད་ཚེ་བསམ་གྲུབ་ལགས་ཡིན་ན་Amherst College ད་ལྟ་Massachusetts་ཡོད་པ་དེ་ཡ་ཨ་ནི་ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་བཟང་སྤྱོད་ཀྱི་ཟབ་སྦྱོང་དེ་འདྲ་ཅིག་ནང་ལ་ཡ་ལྷན་ཞུགས་གནང་བྱས་ཆེད་མངགས་རྒྱ་གར་ནས་ཕེབས་འདུག་བ། དེ་འདྲ་ཡིན་དུས་ད་ཨ་མི་རི་ཀ་ལྟ་བུའི་ཅིག་ད་རྒྱལ་ཁབ་ཆེན་པོ་དེ་འདྲས་ཀྱི་སློབ་གྲྭའི་ནང་ལ་ཡ་བཟང་སྤྱོད་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས། ལྷག་པར་དུ་སེམས་དང་སྲོག་གི་ལྷན་ཚོགས་ནས་ཁ་སང་གོ་ཡག་བྱས་པ་ཡིན་ན། ཨ་རིའི་སློབ་གྲྭ་མང་པོ་ཅིག་ནང་ཆུང་དུས་ནས་ཨ་ནི་བཟང་སྤྱོད་དེ་སློབ་ཁྲིད་བྱས་ཏེ་སློབ་ཚན་ཅིག་གི་ཆ་ཤས་བཟོས་ན་ཡང་དེ་འདྲས་ཀྱི་འཆར་གཞི་ཞིག་བཏིང་གནང་གི་ཡོད་ས་རེད། བྱས་ཙང་དེའི་ཐོག་ལ་ཡ་ད་ག་རེ་གསུང་ཡ་ཡིན་ན། བཟང་སྤྱོད་དེ་ཕྱི་རྒྱལ་གཅིག་པོ་ལབ་ཡ་མིན་པ་ཅིག་ང་ཚོ་བོད་པས་བཟང་སྤྱོད་ཀྱི་ཐོག་ལ་ཡ་སྔོན་མ་ཡོད་པ་ནང་བཞིན་ཤུགས་རྒྱབ་དགོས་ཡ་གི་དུས་ལ་བབ་ཀྱི་ཡོད་ན། ད་འདི་ཞུས་ན་བསམ་སོང་། ད་ལྟ་ཨ་རི་ཁུལ་ལ་ད་ལྟ་བོད་པའི་སློབ་གྲྭ་མང་པོ་ཞིག་ཡོད་རེད། དེ་སོང་ཙང་ད་ལྟ་སློབ་གྲྭ་དེ་ཚོའི་འགན་གཙོ་བོ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། བོད་ཡིག་བསླབ་ཡ་གཅིག་པུ་རེད་མི་འདུག་ཟེར་བ་ཡིན། གང་ཟེར་ན་སློབ་གྲྭ་དེ་ཚོའི་གི་སྤུ་གུ་དེ་ཚོའི་སེམས་ནང་བོད་པ་ཡིན་པའི་སྤོབས་པ་ཞིག་བསྐྲུན་ཡས་གཅིག་བྱས། བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱས་ཏེ་གལ་ཆེ་པོ་ཆགས་ཀྱི་ཡོད་རེད་གཅིག་དང་། ལྷག་པར་དུ་སྤུ་གུ་དེ་ཚོ་ཨ་རིའི་སློབ་གྲྭར་འགྲོ་བསྡད་དུས་སྐབས་ལ་ཨ་མི་རི་ཀའི་གི་བཟང་སྤྱོད་དང་མིའི་གི་ཟས་དང་འདུག་གསུམ་བྱེད་སྟངས་ཀྱི་སྤྱོད་པ་དེ་ཚོ་ཚང་མ་སློབ་གྲྭའི་ནང་དུ་བསླབ་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་བོད་པའི་གི་བཟང་སྤྱོད་དང་ཡ་རབས་སྤྱོད་བཟང་ལ་ད་ང་ཚོ་འགྲོ་འཆག་ཉལ་འདུག་གསུམ་གྱི་འདི་ཆ་ཚང་ཅིག་ཕ་མའི་ངོས་ནས་ནང་ལ་བསླབ་དགོས་ཡ་གནས་སྟངས་ཆགས་འདུག་ཟེར་ཞུ་ཡ་ཡིན། ད་ཁ་སང་ང་ཚོ་ད་ཨེ་མ་སི་ལ་ད་ལྟ་ག་ལབ་དགོས་རེད། ཚེ་དང་སྲོག་གི་ཚོགས་པའི་དང་གོ་སྒྲིག་ཞུས་པའི་ཟབ་སྦྱོང་དུ་བཅར་ཡ་བྱུང་ཡོད་རེད། ཟབ་སྦྱོང་འདི་ནང་ལ་ཆ་ཤས་ལེན་མཁན་དེ་རྒྱལ་ཁབ་མི་འདྲ་བ་བརྒྱད་ཅིག་གི་སློབ་གྲྭ་དང་སློབ་གྲྭའི་དགེ་རྒན་དང་སློབ་གྲྭའི་འགན་འཛིན་ཚོ་མི་40་ལྷག་ཙམ་དུ་བཅར་ཡོད་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྗགས་རྩོམ་གནང་བའི་ད་ང་ད་ཆོས་ལུགས་ཀྱི་ལས་བརྒལ་བའི་ད་ལྟ་ཕྱག་དེབ་འདི་རེད། ད་ལྟ་Beyond Religions། འོ་འདི་ད་ནང་ལ་ད་ག་རེ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་བཟང་སྤྱོད་འདི་ཆོས་ལུགས་གཅིག་ལ་དར་བ་མ་རེད། དཔེར་ན་བྱམས་པ་རེད། སྙིང་རྗེ་རེད། བརྩེ་བ་རེད། ཨ་ནི་གཅིག་གཅིག་ལ་བརྩི་མཐོང་ཞུ་ཡ་རེད། ད་དེ་ཚོ་ཚང་མ་གཅིག་ཨ་ནི་འདི་ཆོས་ལུགས་ཚང་མའི་ནང་ལ་ཡོད་རེད། ལྷག་པར་འགྲོ་བ་མི་ཚང་མའི་གི་མིའི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་བཟང་པོའི་ཡོན་ཏན་ཆགས་བསྡད་ཡོད་རེད། འདི་བཟང་པོའི་ཡོན་ཏན་འདི་ཨ་ནི་ཆོས་ལུགས་གཅིག་ངོ་བོ་མ་ཡིན་པ། ཨ་ནི་ཆོས་ལུགས་ཀྱི་མཚམས་ལས་བརྒལ་ནས་ཨ་ནི་ཚང་མས་ལག་ལེན་བསྟར་ཡ་དེ་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེ་པོ་ཆགས་ཀྱི་ཡོད་རེད། ད་འདི་ཐོག་རེད། འདི་ཐོག་ལ་ཚེ་དང་སྲོག་གི་ཁོང་ཚོའི་སྔོན་འགྲོ་ནས་མ་ད་འཛིན་གྲྭ་དང་པོ་ནས་བཟུང་སྟེ་འཛིན་གྲྭ་ལྔ་པ་བར་དེ་ད་ལྟ་སློབ་ཚན་འདྲ་བོ་ཞིག་ད་ཁོ་རང་ཚོས་བཀོད་སྒྲིག་ཞུས་ཡོད་རེད། བཀོད་སྒྲིག་ཞུ་བ་འདི་ནང་ལ་ཨ་ནི་ད་ལྟ་རྒྱལ་ཁབ་སོ་སོའི་ནང་ལ་དེ་ལག་ལེན་བསྟར་སྟངས་རེད། འདི་ངོ་སྤྲོད་ཞུ་སྟངས་རེད། འདི་ཐོག་ལ་ད་ལྟ་ཟབ་སྦྱོང་བཀོད་སྒྲིག་ཞུས་ཡོད་རེད་ཞུ་ཡ་ཡིན། འདིའི་ནང་ལ་དཔེར་ན་ཆ་བཞག་ཝེད་ནམ་འདྲ་བོ་ཆོས་ལུགས་མེད་པའི་ཆོས་ལུགས་རང་བཙན། ཨི་ཟི་རལ་དང་ད་གང་ལྟར་ཆོས་ལུགས་ད་ཆོས་ལུགས་ཀྱི་མིང་མེད་ཁྱེར་མ་དགོས་པའི་ཐོག་ནས་ད་ཚོགས་ཞུགས་བྱེད་མཁན་མང་པོ་ཞིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་འདི་ཆོས་ལུགས་གཅིག་གི་མིང་ཁྱེར་ནས་ངོ་སྤྲོད་ཞུ་བ་ཡིན་ན་ཚང་མས་ཁས་མ་ལེན་ཐུབ་ཡ་མེད་རྒྱུ་ཆགས་ཀྱི་ཡོད་རེད་དེ་ཞུ་ཡ། དེ་སོང་ཙང་ད་ང་ཚོ་བོད་པ་ལྟ་བུ་མཚོན་པ་ཡིན་ན་ང་ཚང་མས་ད་ནང་པའི་ཆོས་དང་ད་ག་ནང་བཞིན་གཡུང་དྲུང་བོན་དང་བཅས་པའི་གི་ཆོས་ཀྱི་ནང་པའི་ལྟ་བ་འཚེ་བ་མེད་དང་ཨ་ནི་ག་ལབ་དགོས་རེད། ད་བྱམས་སྙིང་རྗེ་གི་ད་ ད་ངས་ད་ང་ཚོས་ལྟ་བའི་གཞི་གྲུབ་འདི་འདྲ་བྱེད་དུས་སྐབས་ལ་ད་ང་ཚོའི་སློབ་གྲྭ་ཁག་ནང་ལ་ད་ལྟའི་ཁོང་ཚོའི་སློབ་ཚན་དེ་ཚོ་ལག་ལེན་བསྟར་ཡ་ལ་འདི་ཙམ་དཀའ་ངལ་རེད་འདུག་བསམ་བསམ་དྲན་གྱི་མི་འདུག་ཞུ་ཡ་དེ་ཡིན། སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ནང་བཟང་སྤྱོད་ལ་སོགས་པའི་དེ་ཐོག་ལ་ད་ང་ཚོའི་ཉམས་ཆག་འགྲོ་བཞིན་པ་དེ་གསལ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། ཡིན་ནའང་ད་ང་ཚོའི་ངོས་ནས་དགེ་རྒན་ངོས་ནས་སྤུ་གུ་ལ་མིག་དཔེ་བསྟན་ཡ་རེད། ད་ག་ནང་བཞིན་རྒན་པ་ངོས་ནས་སྤུ་གུ་དེ་ཚོ་ལ་ཡ་རབས་བཟང་སྤྱོད་གོ་སྐོན་བྱེད་ཡ་རེད། ད་ག་ནང་བཞིན་ང་ཚོ་སློབ་གྲྭ་ཁག་ནང་ལ་ཀུན་སྤྱོད་ལག་དེབ་ང་ཚོ་འདུག་བཟོས་ནས་སློབ་གྲྭ་ཁག་ལ་འགྲེམས་སྤེལ་ཞུ་ཡ་མཚོན་པའི་ད་མང་པོ་ཅིག་ང་ཚོས་ཅིག་ལག་ལེན་གྱི་ཆ་ཤས་བསྟར་དང་བསྟར་བཞིན་པ་ཆགས་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ལགས་ལགས། ད་བཟོད་པ་རྒྱ་མཚོ་ལགས་ཡིན་ན་ཁྱེད་རང་གིས་འདུག་སེ་བྱས་བྱས་དེབ་དང་པོ་བྱས། ཨ་ནི་གཉིས་པ། གསུམ་པ་བྱས་བྱས་དེབ་གསུམ་ཙམ་ཅིག་ཁྱེད་རང་གིས་རྩོམ་སྒྲིག་གནང་ཤག་ཨ་ནི་དེ་ཅིག་གི་སྐད་ཡིག་གི་སྐོར་ལ་རེད་འདུག་ཨ། དེ་འདྲ་ཡིན་དུས་ད་ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་ཡ་ད་ཅིག་བྱང་ཨ་མི་རི་ཀའི་ནང་གི་བོད་པའི་གཟའ་མཇུག་གི་སློབ་གྲྭ་ལ་ཡ་བོད་ཡིག་ཀློག་དེབ་གཅིག་གྱུར་བཟོ་ཡ་དེ་འདྲས་ཀྱི་ཐོག་ལ་ཡ་བཀའ་མོལ་བགྲོ་གླེང་ཤུགས་ཆེ་ཅིག་གནང་འདུག་ཨ། རེད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གི་ངོས་ནས་སོ་སོའི་གི་ཉམས་མྱོང་ཕུན་སུམ་ཚོགས་པ་ད་ག་ཚོད་ཅིག་ཡོད་པ་དེ་ཨ་ནི་ཀློག་དེབ་བསྐྱར་སྒྲིག་གནང་ཡ་གི་ཐོག་ལ་ཡ་ཁྱེད་རང་གིས་ལེགས་སྐྱེས་ག་རེ་ཕུལ་ཐུབ་གནང་སོང་། ད་ནི་ངས་དུས་ཤིག་ན་བསམ་སོང་། སྤྱིར་བཏང་གི་སྐད་ཡིག་གི་ཀློག་དེབ་ཅིག་རིག་གཞུང་གི་ཀློག་དེབ་དེ་ལོགས་ཀ་ལོགས་ཀ་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། ད་ལྟ་བར་དུ་ང་ཚོ་གི་ད་རྒྱ་གར་ནང་ལོགས་ཀྱི་ངོ་མ་གི་ཀློག་དེབ་མང་པོ་ཞིག་ང་ཚོ་བསམ་བློ་བཏང་དུས། ཀློག་དེབ་དེ་སྐད་ཡིག་གི་ཀློག་དེབ་ཡིན་པ་འདྲ་བོ། ཡང་དེའི་ནང་ལ་རིག་གཞུང་ཅིག་ཁྲིད་ཀྱི་ཡོད་པ་འདྲ་བོ། ལོ་རྒྱུས་ཅིག་ཁྲིད་ཀྱི་ཡོད་པ་འདྲ་བོ། ཚང་མ་དཀྲུག་དཀྲུག་བཏང་བཞག་ནས་དཀའ་ངལ་ཅིག་འཕྲད་འདུག་དཀའ་ངལ་འཕྲད་བཞིན་ནས་ཤེས་རིག་ལས་ཁང་གིས་ད་ལྟ་སློབ་དེབ་ཚང་མ་བསྐྱར་སྒྲིག་བྱེད་བཞིན་ནས་རེད་བ། ད་སྐད་ཡིག་དེ་སྐད་ཡིག་རང་གི་སློབ་དེབ་ཅིག་དུས་ཕྱིན་ལོགས་ལོགས་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོའི་གི་ད་ལྟ་གི་ཚོགས་འདུ་འདི་ནང་ལ་ང་རང་གི་ག་རེ་ནུས་པ་འདྲ་བོ་ཐོན་སོང་ལབ་པ་ཡིན་ན། ནུས་པ་གཙོ་བོ་ཞིག་གི་ནུས་པ་གཉིས་འདྲ་བོ་ཞིག་ཐོན་སོང་བསམ་གི་ཡོད་རེད་བ། ཡག་ནོ་དེ་དགོས་པ་འདྲ་བོ་འགྲུབ་སོང་། གཅིག་དེ་ག་རེ་ལབ་ན་ང་ཚོ་སློབ་ཚན་མང་ཆེ་བ་ཅིག་ད་ལྟ་བར་དུ་བོད་གི་ལོ་ཚད་དང་བོད་གི་སེམས་ཁམས་དང་མ་འཚམས་ནས་སློབ་ཚན་དེ་ཚོ་མཐོ་དྲགས། མི་རྒན་པ་གི་བསམ་བློ་དེ་ཁུར་བྱས་ནས་བོད་དེ་ཚོ་ལ་ད་འདི་སྤྲད་དགོས་རེད་དེ་སྤྲད་དགོས་རེད་ལབ་བྱས་ནས་མང་པོ་ཅིག་སློབ་ཚན་ནང་བླུགས་བཞག་དེ་བོད་དེ་ཚོ་མ་འཁྱོངས་ནས་དེ་ནས་བཟུང་སྟེ་སློབ་ཚན་དང་དགེ་རྒན་དང་བོད་གི་ཁ་ཐག་དེ་རིང་རུ་འགྲོ་གི་ཡོད་རེད། དེ་བྱས་དུས་ང་རང་གི་ཞིག་གཙོ་བོ་དེ་འཛིན་གྲྭ་བཞི་བ་ལྔ་བ་དྲུག་པ་གི་སློབ་ཚན་དེ་ཚོ་ཚད་མཐོ་དྲགས་ཤག་དེ་ཚད་དམའ་རུ་གཏོང་དགོས་རེད། ནང་གི་ཚིག་གྲུབ་ཡིན་ན་རེད། ཚིག་བེད་སྤྱོད་གཏོང་སྟངས་ཡིན་ན་རེད། བྱ་ཚིག་ཡིན་ན་རེད། ཚང་མ་དམའ་རུ་གཏོང་དགོས་རེད། དེ་མ་ཟད་སྒྲུང་དེ་ཚོ་ཚང་མ་བོད་བློ་ལ་འཇུག་པོ་ཅིག་བོད་སྤྲོ་སྣང་སླེབས་ཐུབ་པ་ཞིག་བཟོ་དགོས། དེ་ལ་ཤུགས་བརྒྱབ་པ་ཡིན། ཤུགས་བརྒྱབ་དུས་དེ་ཡང་བསྐྱར་བསྐྱར་བཟོ་བྱེད་ཡག་གི་གཏན་ལ་ཕབ་སོང་རེད་བ། གཅིག་དེ་དེ་རེད། གཉིས་པ་དེ་ད་སྐད་ཡིག་ད་ལྟ་གི་བོད་ཆུང་ཆུང་གི་སློབ་ཚན་དེའི་ནང་ལ་དབྱིན་ཇི་འཇོག་ཡག་གི་དེ་འདྲ་གི་སྐད་ཆ་ཞིག་བཤད་རེད། དབྱིན་ཇི་དང་བོད་ཡིག་གཉིས་ཆ་མཉམ་དུ་འཇོག་ཡག་གི། ད་དེ་ང་རང་ལྟ་བུ་ཞིག་ཡིན་ན་རྩ་བ་ཉིད་ནས་དེ་འདོད་པ་མེད་རྒྱུ་གི་རིགས་ཡིན། ག་རེ་བྱས་ལབ་ན། ཁོ་དབྱིན་ཇི་ཕྱི་ལོགས་འགྲོ་ཚར་དུས་རྦད་དེ་རང་བཞིན་གྱི་ཡོད་བསྡད་པ་ཞིག་རེད། ཨ་ནི་སློབ་ཚན་ནང་དབྱིན་ཇི་བླུགས་བཞག་པ་ཡིན་ན། བོད་དེ་ཐེངས་དང་པོ་དབྱིན་ཇི་ལ། དབྱིན་ཇིའི་སྐད་དེའི་སྒང་ལ་ཤུགས་རྒྱག་གི་རེད་མ་གཞི་བོད་ཡིག་དེ་མཐོང་ཐུབ་ཀྱི་མ་རེད་བ། དེ་བྱས་དུས་བོད་ཡིག་གཉིས་པ་ཅིག་དབྱིན་ཇིའི་སྐད་ནང་ཕར་བསྒྱུར་བྱས་ནས་བོད་ཡིག་སྦྱང་བཞག་གི་རེད་བ། དེ་འདི་དེ་དཀའ་ངལ་ཅིག་རེད། དེ་མ་བྱེད་རོགས་ལབ་བྱས་ནས། དབྱིན་ཇི་དེ་ཚོ་ཚང་མ་མ་འཇོག་ཡ་དེ་འདྲ་ཞིག་བསྟན། ལགས་རེད། ད་འདི་ཐོག་ལ་ལའོ་ཤེས་རིག་ལྷན་ཁང་ནས་ལའོ་ཤེས་རིག་ལྷན་ཁང་ནས་རེད་བ། ད་རེས་ཀྱི་ད་འདུག་སེ་ཀློག་དེབ་གཅིག་གྱུར་བཟོས་ན་དེའི་ཐོག་ལ་ཡ་རོགས་ཕན་གནང་རོགས་གནང་ཟེར་བྱས་འདུག་ད་རེས་ཚོགས་འདུའི་ཐོག་ནས་སྐྱབས་འཇུག་ཞུས་ཡིན་ན། ད་འདི་ཆ་སོང་ཞུ་ཡས་ཡིན། སྤྱིར་བཏང་ཀློག་དེབ་ག་སོང་མང་ང་ཡོད་ན་ཡག་ཡོད་རེད་བསམ་དྲན་གྱི་འདུག་སྤྱིར་བཏང་ཤེས་རིག་ལས་ཁུངས་ནས་ཀློག་དེབ་འདོན་སྤེལ་ཞུ་གི་ཡོད་རེད། ད་ག་ནང་བཞིན་བྱང་ཨ་རིའི་ཁུལ་གྱི་རྒན་ལགས་རྣམ་པ་ཚོས་ཀློག་དེབ་རྩོམ་སྒྲིག་ཞུས་ཡོད་རེད། དེ་སོང་ཙང་ང་ཚོ་ཀློག་དེབ་མང་པོ་ཞིག་ཡོད་པ་ཡིན་ན་དགེ་རྒན་དེ་ཚོ་ལ་གདམ་ང་ཅིག་ཡོད་རེད་བསམ་དྲན་གྱི་འདུག་སྤུ་གུའི་བློ་དང་འཚམ་པ་ཀློག་དེབ་གདམ་ང་ཡོད་རེད་བསམ་དྲན་གྱི་འདུག་ཀློག་དེབ་གཅིག་རང་གཅིག་ཡིན་ན་དེ་གཅིག་པོ་མ་གཏོགས་ཞིག་བཅོས་ནས་འགྲོ་ཡ་མེད་ཡོད་ཆགས་ཀྱི་རེད་བསམ་དྲན་གྱི་འདུག་གཅིག་དེ་རེད། གཉིས་པ་དེ་ད་ལྟ་ཀློག་དེབ་རྩོམ་སྒྲིག་ཞུ་བ་དེ་ཁོ་རང་ཚོའི་ངོས་ནས་ཞུ་དག་དང་བསྐྱར་ཕུལ་བྱས་ནས་མཐའ་མ་ཤེས་རིག་ལས་ཁུངས་ལ་ཕུལ་ཡ་བྱས་སོང་། ཤེས་རིག་ལས་ཁུངས་ཕུལ་ནས་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་འདི་ལ་སྣོན་འཕྲི་སྤོ་སྒྱུར་ག་རེ་དགོས་ཀྱི་འདུག་དེ་ཞིབ་འཇུག་ག་རེ་བྱེད་དགོས་འདུག་དེ་བྱས་ནས་ཨ་ནི་མ་འོངས་པར་ད་སློབ་གྲྭ་ཁག་ནང་ལ་དེ་ལག་ལེན་བསྟར་ཡ་འདྲ་བོ་ཅིག་དེ་ཐོག་ལ་ད་ང་ཚོ་ད་ལྟ་གྲོས་འཆམ་དེ་འདྲ་བྱུང་སོང་ཟེར་དེ་ཞུ་ཡ་ཡིན། ལགས་རེད། ད་བཟོད་པ་ལགས་ཡིན་ན་ཅིག་ད་ནིའུ་ཡོག་ལ་ཡ་ཅིག་ད་འཛམ་གླིང་ནང་ནས་གྲོང་ཁྱེར་ཟེར་ནས་མི་འདུག་འཁྲུག་ཆ་དོད་ཤོས་དེ་འདྲའི་ས་གནས་ཅིག་ལ་བཞུགས། དེའི་ནང་ནས་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། མ་གི་ས་གནས་དེ་ཡོད་དུས་ད་གཟའ་མཇུག་གི་བོད་ཡིག་འཛིན་གྲྭ་ལ་ཡ་སྔོན་མ་ཁྱེད་རང་བསླབ་གནང་པའི་ཉམས་མྱོང་ཡོད་དུས། བོད་པའི་སྤུ་གུ་ལ་ཡ་ཕྱི་རྒྱལ་ཡུལ་ཁག་ནང་འཚར་ལོངས་བྱེད་བཞིན་པ་ལ་ཡ་བོད་ཡིག་སློབ་ཁྲིད་གནང་པའི་སྐབས་དཀའ་ངལ་ཆེ་ཤོས་རེད་དེ་ཁྱེད་རང་གིས་ག་རེ་གཟིགས་སོང་། དཀའ་ངལ་ཆེ་ཤོས་དེ་ད་དེ་རེད། སློབ་གྲྭ་ཁོར་ཡུག་དེ་ཐེངས་དང་པོ་བཟོ་དུས་ནས་བོད་དུ་ཚུར་དབྱིན་ཇིའི་སློབ་གྲྭ་འགྲོ་བ་དང་གཟའ་མཇུག་གི་སློབ་གྲྭ་ཡོང་བ་གཉིས་ཆ་ལ་རྦད་དེ་ལོགས་པ་ཆགས་བསྡད་འདུག་གཟའ་མཇུག་སློབ་གྲྭ་ཡོང་དུས་སྒྲིག་ལམ་མ་བརྩི་བ་འགྲོ། སྐད་རྒྱབ་བསྡད་ཡ་འགྲོ། ཅིག་དགེ་རྒན་དེ་ཚོ་ལག་མ་འཁེལ་བ་ཞིག་ཡོང་གི་ཡོད་ར། ད་ངོ་མ་ནས་ང་ཚོ་དཀའ་ངལ་ཅིག་ཡོད་དེ། ད་ཁོ་དབྱིན་ཇིའི་སློབ་གྲྭ་འགྲོ་དུས་ཏག་ཏག་ཅིག་ཁོ་ཚོའི་སྒྲིག་རིམ་དེ་ཚོ་ཏག་ཏག་བརྩིས་བྱས་འགྲོ་གི་ཡོད་ར། དེ་བཞིན་ཡང་དེ་ དགེ་རྒན་དེ་ཚོ་ལ་ཅིག་སྦྱོང་བརྡར་མེད་བྱས་ནས་ཕྲུ་གུ་སེམས་ཁམས་འགུག་ཡ་དང་ཕྲུ་གུ་ལ་སྒྲིག་རིམ་དེ་ཚོ་ཏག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 ་བྱེད་ཡ་གི་ཐབས་ལམ་དེ་མེད་ནས་དཀའ་ངལ་ཅིག་རང་བཞིན་གྱི་ཅིག་འཕྲད་ཀྱི་ཡོད་རེད། དགེ་རྒན་ཚང་མ་ལ་ཟབ་སྦྱོང་ཡོད་མ་རེད་བ། ད་ཅིག་བསམ་གཞིག་རང་གི་ཚང་མ་དགེ་རྒན་གྱིས་བསྡད་རེད་བ། དེ་འདི་དགེ་རྒན་གྱི་སྦྱོང་བརྡར་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་བྱས་ནས་ད་རེས་དགེ་རྒན་སྦྱོང་བརྡར་ཅིག་སྤྲད་ཡ་གི་དེ་འདྲ་གི་དོན་ལ་ཁེལ་སོང་རེད་བ། ཨ་ནི་གཅིག་དེ་དཀའ་ངལ་ག་ཡོད་རེད་ལབ་ན། བུ་ཆུང་ཆུང་དེ་ཚོ་ལ་བོད་སྐད་ཀྱི་བརྡ་མ་འཕྲོད་ནས་ཆུང་དུས་ནས་ཕ་མ་གིས་བུ་ལ་བོད་སྐད་ཀྱི་བག་ཆགས་དེ་བཞག་ཡོད་མ་རེད། བཞག་ཡོད་མ་དེ་སློབ་གྲྭ་ནང་ཡོང་དུས་བོད་སྐད་དེ་གསར་བ་ཞིག་སྐད་རྦད་དེ་གསར་བ་ཞིག་ཆགས་ཀྱི་ཡོད་རེད། གསར་བ་ཞིག་ཆགས་ཀྱི་ཡོད་དུས་སྔོན་ལ་ཀ་ཁ་ག་ང་བསླབ་ཀྱི་ཡིན་པས་བོད་སྐད་བསླབ་ཀྱི་ཡིན་པས་རེད། ཨ་ནི་བཀྲ་ཤིས་བདེ་ལེགས་ནས་བཟུང་སྟེ་འགོ་བརྩམས་བྱས་ནས་བོད་སྐད་བསླབ་དགོས་པ་ཞིག་ཆགས་ཀྱི་ཡོད་རེད། དེ་ཆགས་དུས་ང་འདྲ་བོ་ཞིག་ན་ད་ལྟ་བར་དུ་རྩོམ་རིག་དང་ད་ཅིག་སློབ་ཚན་ཅིག་བསླབ་བསྡད་མཁན་གྱི་མི་ཞིག་ཆགས་བསྡད་ཡོད་དུས་སྐད་བསླབ་མཁན་ཅིག་ཡང་བསྐྱར་སྐད་ཅིག་བསླབ་དགོས་ཡོད་དུས་ཡང་དེའི་བར་ལ་ཅིག་མ་འདྲ་བ་དེ་དཀའ་ངལ་ཅིག་རང་བཞིན་གྱི་ཡོང་གི་འདུག་ལགས་རེད་ལགས་རེད། གཞི་རྩའི་ཅིག་གི་ད་སྤུ་གུའི་དགེ་རྒན་དང་པོ་དེ་ཕ་མ་ཆགས་ཀྱི་ཡོད་རེད་བ། ག་འདྲས་ནས་སློབ་གྲྭ་མ་འགྲོ་གོང་ལ་ཡ་ཅིག་སྐད་སྦྱང་ས་དེ་ཕ་མ་ཡིན་དུས། ད་ལྟ་ཁོང་གིས་གསུངས་པ་ནང་བཞིན་ངག་རྒྱུན་གྱི་ཤེས་བྱ་དང་ཡང་ཡི་གེ་འབྲི་ཀློག་ཤེས་པའི་ཤེས་བྱ་གཉིས་དེ་ཁག་ཁག་ཆགས་ཀྱི་དུས། ད་ད་ལྟའི་སྐབས་དེ་ལ་ཡ་ཕྱི་རྒྱལ་ཡུལ་ཁག་གི་ནང་ལ་ཡ་བོད་པའི་སྐད་ཡིག་བསླབ་ཡ་དེ་ཨ་ལས་དང་པོ་སོ་སོའི་ནང་ནས་ཕ་མའི་ཐོག་ནས་བོད་སྐད་གང་མང་མང་ཞིག་རྒྱབ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདྲ་རེད་པ། ད་འདི་ཆགས་དུས་ད་ཕ་མ་དེ་ཚོའི་ངོས་ནས་སོ་སོ་སྤུ་གུ་ལ་ད་སྤྲད་ཡོད་ན་མེད་ན་དེ་སོ་སོའི་རིག་གཞུང་སོ་སོའི་སྐད་ཡིག་དེ་རེད། འདི་སྐད་ཡིག་དང་རིག་གཞུང་དེ་སོ་སོ་སྤུ་གུ་སྤྲད་མ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དཔལ་འབྱོར་ལ་སོགས་པ་ག་ཚོད་སྤྲད་པ་ཡིན་ན་མ་འོངས་པ་སྤུ་གུ་དེ་འཚར་ལོངས་བྱས་ཚར་བའི་རྗེས་ལ་དངོས་ཡོད་གནས་ཚུལ་ཕ་མའི་ངོས་ནས་ང་ལ་ལས་ཀ་གལ་ཆེ་ཤོས་ཅིག་བྱས་མི་འདུག་བསམ་པའི་བློ་སྐྱེ་ཡིན་པ་དེ་ད་བཤད་མ་དགོས་རེད་བསམ་བསམ་དྲན་གྱི་འདུག་འདས་པའི་ང་ཚོ་སློབ་སྟོན་པ་མང་པོ་ཅིག་གིས་ད་ལྟ་ཚོར་སྣང་འདི་ཡོད་པ་འདི་ད་མངོན་སུམ་གྲུབ་པ་འདྲ་པོ་ཆགས་ཀྱི་རེད་བསམ་དྲན་གྱི་འདུག་འདི་སོང་ཙང་ད་ལན་བརྒྱུད་ལམ་འདི་བརྒྱུད་ནས་ངས་ག་རེ་ཞུ་སྙིང་བྲོ་གི་འདུག་ལབ་པ་ཡིན་ན། ཨ་རི་ཁུལ་ལ་བཞུགས་པའི་བོད་རིགས་དང་ད་ག་ནུབ་ཕྱོགས་ཁུལ་ཡོད་པའི་བོད་རིགས་འདི་སོ་སོའི་ངོས་ནས་དུས་ཚོད་སྤུ་གུ་ལ་སྤྲད་དགོས་ཡ་དེ་གལ་ཆེ་པོ་རེད་ཤག་དངུལ་ལས་ལྷག་ག་དེ་དུས་ཚོད་རེད་ཤག་སྤུ་གུ་མཉམ་དུས་ཚོད་སྤྲད་ནས་བོད་སྐད་སྐྱོན་ཡ། ད་ག་ནས་སོ་སོའི་སྤོ་བོ་རྨོ་མོའི་ལོ་རྒྱུས་བཤད་ཡ། སོ་སོའི་རིགས་དང་རུས་ག་བ་ནས་ཡིན་མེད་འདི་གསལ་པོ་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་དཔེ་གལ་ཆེ་པོ་ཆགས་ཀྱི་འདུག་འདི་ཞུ་ཡ། ཡང་ནི་བོད་སྐད་གཙང་མ་སྐྱོན་ནས་སྤུ་གུ་དེ་མ་འོངས་པ་བོད་པའི་སྤྱི་ཚོགས་ནང་ནས་གཟེངས་ཐོན་ཐུབ་པའི་གི་ནུས་པ་དང་། ཨ་ནི་བོད་པའི་ཟབ་ཅིང་རྒྱ་ཆེ་བའི་རིག་གཞུང་བཟང་པོ་དང་ཆོས་དང་དེ་ཚོ་ཚང་མ་ལྟ་ཐུབ་པའི་གི་མིག་འདི་ཕ་མས་སྤྲད་པ་ཡིན་ན། མ་འོངས་པ་སྤུ་གུ་འདི་གི་དངོས་གནས་ཕ་མ་ལ་བཀའ་དྲིན་རྗེས་སུ་དྲན་པ་ཅིག་དང་། ངའི་ཕ་མས་ང་ལ་དངོས་གནས་ཚོའི་ནོར་བུ་སྤྲད་འདུག་བསམ་བསམ་ཅིག་དྲན་གྱི་རེད་བསམ་བསམ་དྲན་གྱི་འདུག་དེ་སོང་ཙང་ངས་འདི་ཨ་ནི་ད་བོད་རིགས་ཡོངས་ལ་འདི་རེ་འདུན་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་ཀྱི་ཆ་ནས་དེ་རིང་ང་ཚོ་གླེང་མོལ་ཞུས་ཏེ་ད་ག་མཚམས་འཇོག་ཞུ་དགོས་བྱས་སོང་། ཨ་ནི་ད་ལྟ་དྲ་བརྙན་གྱི་གླེང་མོལ་འདི་ཞུ་ཡུལ་འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཨ་ནི་ཚེ་རིང་བསམ་གྲུབ་ལགས་དང་། ཨ་ནི་ནིའུ་ཡོག་ནས་ཕེབས་པའི་ཨ་ནི་བོད་ཡིག་སློབ་གྲྭ་ལ་ཡ་ཨ་ནི་དེ་སྔོན་ལ་ཡ་དགེ་རྒན་གནང་མྱོང་མཁན་བཟོད་པ་རྒྱ་མཚོ་ལགས་རྣམ་པ་གཉིས་རེད། རྣམ་པ་གཉིས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་ཡ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་དང་དུས་ཚོད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།